ནས་དེ་འདྲ་དྲན་ཡོད། Because you know that time སོ་སོ་པའི་རོགས་པ་གི་ཅིག་འདུ་ཚོ་ཡོད་ར། ད་family member ལས་རུང་འདུ་ཚོ་པའི་ང་ལ་མང་པོ་དཔེ་ལབ་ཀྱི་ཡོད། ང་ལ་འདི་effect ཆགས་ནི་ངས་ང་ཏིས་ང་ངས་མིག་ཆུ་བཏང་ཡིན། You know མིག་ཆུ་བཏང་ནི་ངས་ལབ་ཡིན་ར། དེ་རྗེས་ལ་ཆུ་ཚོད་གཅིག་རྗེས་ལ་ངས་live off བྱས་རེད། སྐྲ་འདིའི་ནང་ལོགས་འགྲོ་ཇ་བཏུང་བསམ་བློ་ཡག་པོ་བཏང་ཡིན་པ་ཡ། བསམ་བློ་ཡག་པོ་བཏང་ལ་I was like ང་ག་རེ་བྱས་ནས་ག་རེ་effect ལེན་དགོས་རེད་བསམ། ག་རེ་བྱས་ན། Like I said སྔོན་མ་ངའི་པཱ་ལགས་ཀྱི་སྒྲུང་པུ་ར་བཤད་ས་ནི། ང་ལ་ཨེ་འདྲ་འདྲ་བྱུང་ཚར་རེད། ང་མང་པོ་དཔེ་མཐོང་ཚར་རེད། You know མི་ལ་ཨེ་འདྲ་གྲོངས་ཚར་དུས་ག་ལ་ཤི་ཚར་དུས་ག་ལ་ག་རེ་དགོས་འབྲེལ་བ་མི་འདུག་ཨ་བསམ་མི་འདུག་སེམས་པ་འདི་དྲན་ནི། I was like okay, I'm not going to, you know ང་ད་ང་ཅི་ཉན་གི་མེད་བསམ། ང་རང་ཅག་live འགྲོ་start བྱས་ཡིན་པ། འོ་དེ་ཉི་མ་དེ་ཁོ་ང་live འགྲོ་ཡིན་པ། And then till now, you know, I never stopped it for anybody. མི་སུ་གང་ཅིག་ལ་ང་stop བྱས་མེད། མི་གཅིག་ང་ལབ་པ་རོ་ཅིག་ལྷག་པ་you know ཡོད་ཁྱོད་རང་live འགྲོ་ནས་སྐད་ཆ་དེ་འདྲ་བཤད་ནི་ཁྱོད་དཔེ་སྡུག་ཅག་རེད་ད་ལབ་འགྲོ་དེ་ད། They have no right to tell me. ང་རང་ཁ་རེད། ང་རང་ཁ་ལབ་མ་ལ་ང་རང་སྡུག་པ་རེད། གལ་སྲིད་ངེད་ཀྱི་ལབ་ཀྱི་ཡོད་ན་ར། ངེད་ཀྱི་ད་མི་གཅིག་མིང་འགྲོ་ཐོན། ཡང་སྐྱེ་དམན་གཅིག་མིང་འགྲོ་ཐོན། འདི་དཔེ་སྡུག་ཅག་ཡོད་རེད། འདི་བུ་མོ་འདི་གིས་ང་ལ་འདི་འདྲ་འདི་འདྲ་བྱས་སོང་། བུ་མོ་འདི་ཨེ་འདྲ་ཨེ་འདྲ་རེད། གཅིག་ཡོད་ད་འདུག character assassination དཔེ་སྡུག་ཅག་རེད། ཨེ་འདྲ་ལབ་འགྲོ་བྱས་ན་ཐབས་ར་ཁྱོད་ཚོ་ལ་ང་ལབ་ཐོབ་ཐང་ཡོད། ལྷག་པ་ཁྱོད་སུ་ཡིན། ཁྱོད་སུ་ཡིན་པས། ངེད་ཀྱི་ཨ་མ་ལ་ཨེ་འདྲ་ཨེ་འདྲ་ལབ་ནི་ཁྱོད་པུ་ར་མིང་དེ་འདྲ་ཐོན་ནི་ངའི་ཨ་མ་ལ་public ནང་ལ་ཁྱོད་དེ་འདྲ་ཞབས་འདྲེན་ཞུས་ནི། གཅིག་བྱས། སྤུན་ཀྱག་བུ་མོ་འགྲོ་ཡིན་ན་ལྷག་པ་ཁྱོད་ར་ཁྱོད་སུ་ཡི་ཐོབ་ཐང་སྤྲད་སོང་། ཁྱོད་ར་དེ་འདྲའི་live ལ་འགྲོ་འགྲོ་ངེད་ཀྱི་ཨ་ཅག་སྐོར་ཁྱོད་དེ་འདྲའི་ལབ་ཡིན་པས་ལབ། དེ་འདྲ་ཡིན་ན་ཡིན་དང་མེད། ངེད་ཀྱི་ར། ངེད་ཀྱི་ར་ཐེའུ་སྦྱར་ནས་ར་ངས་དགོངས་དག་ལབ་འོ་ན་ངས་ལབ་ཀྱི་རེད། If suppose there is a doubt, I will clear it. ད་ལྟ་ལྟ་བུར་ངས་ལབ་མ་མྱོང་ར། So why should I say sorry to anyone? ང་རང་སྐད་ཆ་ར་ང་བཤད་ཆོག་མེད་ལབ་ན་ཨོ་ཆོག་གི་མ་རེད། འདི་ག་ར་ཁྱོད་བོད་པ་community འཕྲོ་བརླག་བཏང་གི་འདུག་ལབ་འགྲོ་དེ་འདྲ་སུ་ཡིན་པས། བོད་པ་community སུ་གིས་བཟོས་རེད། Community སུ་རེད། Community ང་ཚོ་ར། ང་རང་ད་ལྟ་མི་བཏང་གི་རེད། འདི་ཚོ་པུ་ར་ར། Community ར་དེ་ཚང་མ། སྐྱིད་པོ་བྱུང་མ་རེད། སྐད་ཆ་དེ་འདྲ་ལབ་ཡ་དེ་འདྲ། ང་ར་ག་རེ་ཤེས་ན་ང་ར་འདོད་པ། ངས་མི་ལ་ཕོག་ཡ་སྐད་ཆ་དེ་འདྲ་ལབ་ཞུ་ཅིག་ལབ་ཕྱིན་ད་ཡིན་ད་མེད། Of course ང་ལ་ད་ཁྱོད་རང་འདི་ར། ང་སམ་གར་སན་འདི་གོ་ར་ང་པེ་རི་སི་རེད། ཁྱོད་རང་ཚོ་སྤུན་ཀྱག་དེ་འདྲ་མང་པོ་ཡོད་ཀྱི་རེད་པེ་རི་སི་ན། ང་རྫོགས་ཤོག་ལབ་ད། ཡང་ན་report སྤྲད་ལབ་དེ་ལ། French law ལ་ལས་སླ་པོ་ཡོད་མ་རེད། ད་དེ་ལ་report འདྲ་བོ་སྤྲད་དགོས་ན་སོ་པར་ཁྱོད་རང་ཚོ་proof པུ་ར་ཁྱེར་ཡོད་ན་YouTube ན་ཨེ་འདྲ་བླུགས་ཡོད་ན་ངེད་ཀྱི་སྐད་ཆ་དེ་འདྲ་ལབ་ཡ་ཡོད་རེད་ལབ་འགྲོ་ར་record བྱེད། Complain སྤྲད། ལ་ཤེ་པ་སེ་ལིང་ག་རང་ཚོ་མང་པོ་འགྲོ་གོ་ར་ང་འཇུ་གོལ་འཇུ་ནས་ཟབ་ཇ་ལྟར་ད། ཨ་ནི་སྐད་ཤེས་གོ་མ་རེད། དེ་འདྲའི་ན་ཨུ་ན་ཨ་ཏ་པ་ཏ་ཁ་རི་ཀུ་ཇི་མེད་ད་འདོད་པའི་ཕོ་ར་ཕོ་ར་ཕོ་ར་དེ་འདི་ལ་ཆོ་མེད་ཁྱོད་ཀྱི་སྤྱི་ཚོགས་འཕྲོ་བརླག་བཏང་གི་འདུག་ལབ་ཡ་འགྲོ་དེ་འདྲ་ད། ང་དེ་གམ་སྐྱིད་ང་ཡོད་ཡོད་powerful ལོ་བཟོས་ཅག་ཡོད། ཨེ་ཕོ་བོལ་གི་དེ་འདྲ་བྱེད་དུས་ག་ར་དེ་འདྲ་དེ་འདྲ་ཆགས་ང་དེ་གམ་powerful ཡོད་རེད། ང་དེ་གམ་powerful ཡོད་ན་ར། ངས་ར་སྤྱི་ཚོགས་ད་ཕར་བཞག་ར་ངས་བོད་རང་བཙན་ར་ལེན་ཐུབ་ཡ་གི་མིན་ནས་ངས་གི་འདི་བྱེད་ས་རེད། བོད་རང་བཙན་ཚུར་ལེན་ཡ་try བྱེད་ས་རེད་ཡོད། ག་འདྲ་བྱེད་ས་ལབ་ན། རྒྱ་མིའི་མི་ཚང་མ་ར་brainwash བྱེད་ས་རེད། ང་འདི་གམ་སྐྱིད་ང་ཤུགས་ཆེན་པོ་ཡོད་ན་ར་ད་མི་ཚང་མ་ང་ཉན་གི་ཡོད་ན། རྒྱ་མིའི་government དང་གཞུང་official དང་འདི་ཚོ་པུ་ར་གི་brainwash བྱེད་གི་ར་ངས་try བྱེད་ས་རེད། བོད་རང་བཙན་རང་བཙན་ཚུར་ཐོབ་གི་ར། ང་འདི་གམ་powerful ཡོད་ན་ང་འདི་གམ་སྐྱིད་brainwash བྱེད་ཡ་གི་ང་ལ་power ཡོད་ན་ལན་ད་ངས། དེ་ནི་མ་རག་གི། སྐད་ཆ་རྫབ་ཆུང་པོ་མ་རེད། སྐད་ཆ་དེ་འདྲ་ལབ་ཡ་དེ་འདྲ་ཨེ་ཕོ་བོལ་ཞང་ཚོ་མ་མོ་མོ་རང་འདྲི་རེད། མོ་ཁ་རེ་བུ་དེ་འདྲ་འདྲ་མ་འདྲ་ཆ་ཉག་གོ་ལ་དེ་སྐད་ཆ་རྫབ་ཆུང་པོ་མ་རེད། ཡོད་འཇུག་དེ་གི་ཕལ་ཆེར་ལབ་ཡི་དེ་ར་ཨེ་ཕོ་བོལ་ང་ཁྱོད་ཀྱི་གཅིག་གི་གཉིས་ཡིན་ན་ཚང་མ་རྫུན་མ་ཞིག་པས། ད་ལྟ་ང་པེ་རི་སི་ལ་བསྡད་འགྲོ་ང་རང་ང་རང་ཞུ་ཡིན་བསམ་ད་ང་དཀོན་མཆོག་གསུམ་འདི་གར་ས་ངེད་ཀྱི་སྐད་ཆ་སྡུག་རེ་སྡུག་ཚེ་ལ་ནི་ང་ཞུ་ཅིག་famous ཆགས་ལ་ནི་པེ་རི་སི་དེ་ནི་མ་འགྲོ་དུས་ག་ལ་མཇིང་པ་ཡར་བཀྱག་ནི་ད་སོ་སོ་ཞུ་ཡིན་གཏོང་དུ་རུ་འགྲོ་མེད་ད་ང་དེ་འདྲས་ཉི་མ་ག་འདྲས་དེ་ནི་རང་ཡིན་ང་ཉི་མ་ནས་འདྲ་རང་ཡིན་ང་ད་ལྟ་བས་དེ་འདྲ་རང་ཡིན། མི་ལས་དང་སོ་སོ་ཏིས་famous ཆགས་ཁ་ཤས་ཏོག་ཤུ་ཡིན་བསམ་ཡ་དེ་འདྲ་འདུག་ག་དུས་ཉིད་ལས་ཀྱི་དང་དྲན་པ་བརྗེད་མ་བརྗེད་ལས་ཀྱི་དང་མི་ལས་རྐང་པ་ཡག་ག་ད་ལྟ་གོམ་པ་རྒྱག་ན་སྡུག་ག་ད་ལྟ་ངེད་ལ་གོམ་པ་རྒྱག་གི་རེད། ཡག་ཡག་རྒྱུ་གོམ་པ་རྒྱག་ན་second གཅིག་ལ་རྐང་པ་སྡུག་པ་གོམ་པ་རྒྱག་གི་རེད། Anybody can, you know, fall off any moment, you know. འོ་ཅེ་ནི་be level headed ལས་དང་སོ་སོ་རང་གི་ས་ཆ་དེ་སོ་སོ་བསྡད་ཐུབ་ན་འདི་ཡག་ཤོས་རེད་རེད་མ་རེད། Publicly speak མི་ནག་འགྲོ་ཡིན་ན་ཡག་པོ་ལས་ཀྱི་རེད། ནག་མ་འགྲོ་ན་ལས་ཀྱི་རེད། པ་རེ་པ་རེ་པ་རེ་པ་ཅག་དེ་འདྲས། But Anyways, you know what I'm trying to say is that, you know, YouTube ནང་བླུག་ཡ་ཞིག་འདུག་ཨ། ངས་ལབ་ཀྱི་འདུག་ང་ག་ཅིག་ག་རེ་བླུག་ན་བླུག་ང་ཁྱད་པར་སྤུ་གུ་ཅིག་མི་འདུག་ཀོ་ཚོ་ཟེར། ངའི་བི་ཌིའོ་ལྟ་ར་བི་ཌིའོ་ཚོ་ཆ་ལས་རྒྱབ། ཨན་ཊི་འདི་དེ་འདྲ་རེད། ཨན་ཊི་འདི་ག་རེ་ལབ་ན་ང་སྣ་སྐྱེ་ས་ང་ཁྱད་པར་སྤུ་གུ་ཅིག་མི་འདུག་ཡ། ད་རོགས་པ་བུ་མོ་དེ་ཚོ་པུ་ར་བླུག་ར་ཁོང་ཚོ་སོང་། ཁོང་ཚོ་ལ་ནི་ཁྱོ་ག་ཡོད་རེད། སྤུ་གུ་ཡོད་རེད། ཁོང་ཚོ་སོང་། ཨ་ནི་ཨ་ཁུ་ཨ་ནེ་ལས་རོགས་ཨ་ཁུ་ཨ་ནེ་ལས་དེ་ཚོ་ནི་ཨེ་བྱེད་དོ་ཚོ་ཧ་གོ་ཡ། ཁྱིམ་མཚེས་ལས་རེད། ཁྱིམ་མཚེས་ཐང་པོ་ནི་ལས་རོགས་དེ་འདྲ་ད། ཨ་ནི་དུར་དུར་ག་རེ་ཤི་ད་ནི་ཨ་རི་ལ་ཡོད་ལས་རོགས་ནི་ཕོན་འགྲོ་ལས་རོགས་དེ་འདྲ་ད། ཅིག་ཡོད། You know, because you know how they are. དཔེ་ཀོན་སར་ཝེ་ཊིབ་ཡོད་རེད། མའིན་ཌི་ཡོད། ངས་ལབ་ཀྱི་འདུག་ངས་ཧ་ཅང་བི་ཌིའོ་ག་རེ་བླུག་ན་བླུག་ང་ཁྱད་པར་སྤུ་གུ་ཅིག་མི་འདུག་ངས་ལབ་ཀྱི་འདུག་ཨ་ནི། Because I'm not answerable to nobody. ངའི་ཨ་མ་ང་ལ་ག་རེ་དགོས་ཞིག་ལབ་ཀྱི་མ་རེད། ངའི་ཅོ་ཅོ་ང་ལ་ག་རེ་དགོས་ཞིག་ལབ་ཀྱི་མ་རེད། ངའི་སྤུ་གུ་ང་ལ་ག་རེ་དགོས་ཞིག་ལབ་ཀྱི་མ་རེད། Because they know what I am. ང་ག་འདྲ་ཡོད་མེད་ང་ཧ་གོ་གི་རེད། ངའི་ཨ་ཞང་ཨ་ཁུ་སྤུ་གུ་པུ་ར་དེ་ལ་ཡོད་རེད། ང་ཉི་མ་གཅིག་ངའི་ནང་སླེབས་རོགས། ཨ་ཅག་ལགས་པ་ཁྱོད་དེ་འདྲ་དེ་འདྲ་ག་རེ་བྱས་ནས་ལབ་ཀྱི་ཡོད། ལབ་ཀྱི་ཡོད་རེད་མ་རེད་ང་ལ་སྐད་ཆ། In fact ཁོང་ཚོ་ང་ལ་དེ་འདྲ་རེ་སི་པེག་ཊི་སྤྲད་ཀྱི་ཡོད། Because ང་རང་རེ་སི་པོན་སི་བི་ལི་ཊི་ཅིག་ཡོད། ང་རང་ཧ་གོ་ང་ག་རེ་བྱེད་ཀྱི་ཡོད་མེད་ཡོད། ངས་ངའི་སྐད་ཆ་ལབ་སོང་། འོ་དེ་དེ་གཅིག་པ་རེད། Sometimes it's very very hurtful, you know. ག་ཅི་ལབ་ན། སོ་སོ་གཅིག་པུ་འདི་གོ་རེད། སོ་སོ་སྤུ་གུ་མི་ཤོར་མ་རེད། ཨ་ནི་མི་ཚང་མ་གི་ཅི་རེ་ཅི་རེ་ཅི་ཅི་ཅི་རེ་ལ་ཕོ་ཡིན་པ་ར། Like I said, ང་ལྷ་དེ་མིན་མ་རོ་ཨ་ནི། ད་ཊོལ་ཐ་མ་གཅིག་བྱེད་གཉིས་བྱེད་གསུམ་བྱེད་བཞི་བྱེད་ད་ཡིན་པ་བྱེད་ག་ཡོད་མ་རེད་ཟེར། ག་ཡོད་མ་རེད་ལབ་ཡ་ཅོ་ཞག་ཞིག་ལབ་ཡ་འདུག You know, how long can you take it, you know? མཚམས་མཚམས་ལན་རྒྱག་དཔེ་གལ་ཆེན་པོ་མཐོང་གི་འདུག It's very easy to say, you know. ཨེ་ཧོ་བོལ་ཨིག་ནོར་བྱེད་ཨིག་ནོར་བྱེད་ལབ་ཡ་འདུག I can ignore, but my friends can't. ཁོང་ཚོ་ཨིག་ནོར་བྱེད་ཐུབ་ཀྱི་མ་རེད་ཁོང་ཚོ། ངས་ལབ་ཀྱི་འདུག་ང་ར། གལ་སྲིད་ར་ང་འདི་གམ་ཞིག་ང་ར་བིའུ་ལབ་དགོས་ར་ལབ་དགོས་ར་ག་རེ་དགོས་ཡོད་ལབ་ཀྱི་ཡོད་ནི་མི་འདུག I would have kept my account on a public. ངས་ར་སི་ཀི་རིན་ཨོན་ཕྱིན་ངས་སི་ཀི་རིན་རེ་ཀོར་ཌི་ཕྱིན་ར་ངས་བཏང་དགོས་ར། ང་རི་ཀུ་ཨེ་སི་ཊི་ག་ཚོད་གལ་སྲིད་ངས་པབ་ལིག་ར་ཨེ་ཀའུན་ཊི་པབ་ལིག་བཟོས་ན་ར། I would have gained like 40, 50 ད་ང་ལ་ཡོད་ད་འདི་བས་ཡོད། I don't need shit in my life, you know. ང་ཨིན་ཇི་ང་དུས་ཚོད་མེད་འདི་འདྲ་བྱེད་ལ། མི་ཚང་མ་གི་སྐོར་ཧ་གོ་ཡ་འདི་ག་རེ་བྱེད། མཚམས་མཚམས་མི་དེ་ཚོ་ང་སི་ཀི་རིན་ཤོཊ་རྒྱག་མང་པོ་བཏང་གི་འདུག་ང་ཨ་ཅོ་ཚ་གི་འདུག་ཡ། མིག་མཐོང་ར་མིག་ན་གི་འདུག་ང་མ་བཏང་ད་ཡིན་འདི་སྐད་ཆ། Unless and until མི་འདི་པེཤ་ཡོད་ཡོད་ཤ་ཚ་བོ་འདི་འདྲ་འདུག་ཨེ་འདྲ་རོ་ཡིན་ན། Of course ཡིན་ད་མི། Other than that ང་ལ་མ་བཏང་ད་ཡིན་འདི། ཆོ་ཡོད་མ་རེད། ང་ལ་བཏང་མ་བཏང་། ངས་ཀྱི་ཨབ་ལོཌ་བྱེད་ཀྱི་མ་རེད། ཆོ་ཡོད་མ་རེད། ངེད་ཀྱི་ར་གེ་སི་ར་ཆུང་བ་འདི་གར་བཞག་ཏོ། བག་ལེབ་འདི་ར་དཀར་པོ་དཀར་རྐྱང་འགྲོ་ཆ་ཞིག་ཏི་ཚིག་ཡ་ར་ཏི་སུ་གོར་གི་འདུག་ཡ། འདི་འབྲུག་སྒྲ་འདི་ཚིག་སྐྱོ་མེད་ན་ཟ་གི་མ་རེད། ཁོ་རྗེས་མ་ཆུང་པོ་བྱས་ཏེ་ཚིག་སྐྱོ་བྱས་ཡ་ཡིན་ཟེར་རང་བྱས། ད་ཅི་ང་ཚོ་ཨན་ཊི་འདི་ཚོ་འོག་ལ་འཛོམས་ར་ཡ། ཆར་པ་མ་རྒྱག་ཟེར་ནི་རེད་ད། ཁོ་ཚོས་ལབ་ཡ་ཅོ། འབྲུག་སྒྲ་ཆུང་པོ་བྱས་ཏེ་བུ་མོ་ཞུ་ཀི་ལར་ཆགས་ཀྱི་ཡིན་གྱི་རེད་ད་ཟེར་ངས་ལབ་ཡིན་པ། བུ་མོ་ཁོ་ཀི་ལར་ཆགས་ཀྱི་རེད་ལབ་ཡིན་པ། སྐད་ཆ་བཤད་མ་ཤེས་ནས་ཨུ་ཨ་ཨུ་ཨ་ཨུ་ཨུ་ཨུ་ལབ་ནས་ཀི་ལར་ཆགས་ཀྱི་རེད། ཨ་མ་ད་འདི་ཤི་བ་ལ་ད་ཁོ་ཨོ་སེ་ཆུང་པོ་བྱས་ནས་སྐད་ཆ་བཤད་ཀྱི་ཡིན་གྱི་རེད་ད་ཡིན་ད་ངས། I hope so ལབ་ཡིན་པ། གལ་སྲིད་ཁོ་ཆུང་པོ་ཆགས་ཆགས་ད་ཁོ་སྐད་ཆ་མ་བཤད་ཨ་ཆགས་ད་མྱངས་ར་ནི། ཨུ་ཨ་ཨུ་ཨ་བུ་མོ་ཁུག་ཏུ་མྱངས་ར་ག་འདྲ་སྐད་ཆ་ཤོད་ཁོ། Oh my God, it's so hot. It's so hot. ད་ངའི་བུ་མོ་ཆུང་བ་དེ་ནི་མོ་གུང་སེང་འགྲོ་སོང་ཨ་ནིས་ལ། ད་མོ་འགྲོ་ནི་ཉི་མ་ག་ཚོད་འགྲོ་དགོས་རུང་ཅུ་སོང་། She left on the 21st. 21st ལ་འགྲོ་ཡིན་བསམ། 22nd, 23rd, 24th. ད་ལྟ་ནི་བསམ་ཤེས་ར། བསམ་ཤེས་ར་ཚེ་སྔ་རེད། རྒན་ལགས་ཅན་ཇི་ཊི་ཤར་ཊི་ལ། མེད་མེད་ད་ང་ཊི་ཤར་ཊི་ཅན་ཇི་བྱས་ང་དུས་ཚོད་འགོར་མི་འདུག་ཁ་ཤས་ལབ་པ། དེ་ན་ང་འདི་སྤུ་གུ་ལ་ཁ་ལག་སྤྲད་ཡིན་པ། ཁོ་ད་ཅི་བཏང་དང་མ་བཏང་བཏང་ས་ཁོས་ཀི་ལོ་2་ཟིན་རེད། She left on the 21st. 21་འགྲོ། 22་23་24་25་26། It's been 5 days, I think. རྒན་ལགས་your white, yeah, I've noticed that, you know. Next time ར་ལའིབ་ལ་དེ་ཝའིཊ་ཊི་ཤར་ཊི་གོན་ཡ་མི་འདུག་ཨ། ཁ་ཤས་ལབ་ན་ཀོ་མེན་ཊི་འདི་བས་པུ་ར་ར་ཝའིཊ་དཀར་པོ་རུ་འདུག་ཡ། ཝའིཊ་རེད་ཤག་ཁ་ཤས་འདུག་ཡ། ང་ཚོ་དེ་ལ་ཨ་ཅག་བརྗོད་རེད་ཡ། ཨེ་ཇོ་རེད་ཡ། ཕྲེན་ཌི་ཡག་པོ་ཤིང་ལ་མ་ཤིང་ལ་འགྲོ་རེད་ར། ང་ཚོ་ཊའིབ་འགྲོ་རིན་གྱི་རེད་ཡ། ཁ་ཤས་འདུག་སིམ་པལ་སིམ་པལ་དེ་འདྲ་འདུག་ཡ། ཁྱོད་རང་གོ། ཁྱོད་རང་ཨིཊ། སོ་སོ་ཡི་རྒྱ་ཡི་བསམ་ཡ་ཅོག་སོ་ཨེ་ན། ཝེ་ད་ཁྱོད་ཨེ་འདྲ་བསྡད་ཡོད་མ་རེད་ད་ལ་ཆེ། ཐ་ཝའི་ཤག་ཤེ་བྱེད་དགོས་རེད་ད་ལ་ཆེ། ཐ་ཝའི་ལབ་ན་ར་ལས་ཀ་ལབ་ར། ཤག་ཤེ་ལབ་ན་ཁ་ར་འདི་བྱེད་དགོས་ལ་ཆེ། འཚོལ་དགོས་རེད་ལ་ཆེ། ཐ་ཝའི་ཤག་ཤེ་བྱེད་དགོས་རེད་ད། ཁྱོད་རང་ཨེ་འདྲ་བསྡད་ཡོད་མ་རེད་ད། མོ་ཞེ་ཡག་པོ་ཟ་དགོས་རེད་ད་ལབ་ཆོག་མོ་ཞེ་ལབ་ནི་ཁ་ལག་ལབ་དགོས་རེད། ཀྱེ་མ་ཀྱེ་མ་བླུགས་བྱས་ཆོག་ཁ་ཤས་ཡང་རང་ཨིན་ཇི་གི་ཁ་ཨོ་ཡོད་དོན་བྱས་ཉི་མ་ཉི་མ་ཞི་ཞ་དེ་མ་ང་ཚོ་ཡང་ཅིག་ཡོད་རེད་ཅོག་ཚོ་རེད། ཨ་ཅག་ཇེར་ཨིན་ཇི་གི་རྒྱལ་ཀོ་པེ་རེད་ཡ། མོ་ནིང་ཇེ་ཨ་ཅག་ཨིན་ཇི་གི་རྒྱལ་ཀོ་པེ་རེད། འོ་དེ་ར། ཨིན་ཇི་ཚིག་ཁྲ་དེ་བེ་སིག་དེ་འདྲ་འདུག་ཡ། ཀྱེ་མ་བླུགས་ཡ་འཇོན་ཡ། ཁྱོད་རང་གོ། དེ་ཨིཊ་ལབ་ཡ་འཇོན། Tibetan TV channel does not exist. Yeah, that's what I said. Tibetan TV ལ་ནི་མ་ནིམ་ལ་ཡིན་རོ་ཡ། Tibetan TV ལབ་ན་རེད། Tibet TV ལ་ལིག་དོ། A for ball ལ་ལེམ་ན་རོ། ཨ་ནི་མང་པོ་དོ། འདི་འོ་དེ་ར། Tibetan TV ལ་ངས་ཅིག་ཨབ་ལོཌ་མང་པོ་བྱས་ཤི་ར། འོ་འདི་ལ་ཡིན། འོ་འདི་རི་པོར་ཊི་བྱས་ལེ། མ་ཤི་ད་ཉེ་ཏྲ་འདི་བས། སི་རིང་བི་རིང་འདུག་ཅི་འདི་ཤི། མགོ་དང་གདོང་པ་ཡི་པོ་ར་སྣུམ་སྣུམ་ཙི་རི་ཙི་ཏྲ་ཅི། ཨ་ཡོ་པ་अभी क्या करेगा ले। अभी मेरे को इतना टेंशन मत दो, हाँ। टेंशन देने का नहीं, लेने का ले। ལོ་ད་རྫུན་མ་མི་ལ་ཊེན་ཤན་སྤྲད་ཐུབ་མི་འདུག་ཊེན་ཤན་ཚུར་ལེན། ཊེན་ཤན་ཚུར་ལེན་གྱི་པར་ཊི་བྱེད་འོ་དེ། སྙིང་རྗེ་ངའི་འབྲུག་སྒྲ་རོ་ཡ། ཁོ་བ་ལེ་འདི་རྐང་རུ་ཆ་སྟེ་ས་རྐང་གཉིས་ཚིག་བཅོ་ཡ་མ་ཡག་པོ་བྱེད། ཡང་ཁོ་ཟ་ཡི་མ། བ་ལེ་འདི་ལང་ཀ་བྱེད་རུ་ར། ཧེ། གཡུག་ག་བྱེད་ཨིན་བོར་ཅིག་ཐག་ལན་ས་ག་ལ་ཨིན་གཡུག་ག་བྱེད་ཡ། ཡང་གཞན་པ་གླིང་གི་རང་། བྱེ་མ་རང་ག་བྱེད་ཡ། ཐག་ལ་གཡུག་ག་བྱེད་ཁོ། ཁོ་ཨ་མ་དེ་ཁོ་གི་ཁོ་བསམ་གྱི་ཟེར། ཨ་མ་དེ་སར་ཀོ་ཛི་གི་ཝའིཕ་རེད་བསམ་གྱི་ཟེར། སར་ཀོ་ཛི་ལ་ང་ཚོ་ཧྥ་རན་སི་གི་པྲེ་སི་ཌེན་ཊི་ཨེགས་པྲེ་སི་ཌེན་ཊི་ཇོ་དེ་མིན། ཨ་ནི། Looks like channel deleted list. No, I don't think so. ཉེ་ལ་ས་འདི་གང་ར། Tibetan TV ན་མ་རིམ་ན་ས། A for ball ལ་ནེམ་གི་རོ། Tibetan TV ལ་ཡང་དོ་འདི་མང་པོ་དཔེ་ལུགས་ཤོ། འོ་འདི་ལ་ཉེ་འོ་འདི་ཨེ་ཀའུན་ཊི་འདི། ལྷག་པ། What is Dukta's favorite food list? ཁོ་ཕེ་ཝ་རིཊ་འགྲོ་ལ་ན་ར་ཁོ་བ་ལེ་ཚིག་རྒྱོ་ཟ་གི་རེད། ཡང་མིན་བ་ལེ་དཀར་པོ་ཟ་ན་ར་བ་ལེ་དཀར་པོ་དེ་དཔེ་ཀྲབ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 ་དགོས། པགས་པ་ཨིན་འདི་ཤོད་ཡོད་རྒྱོ་ཤོ་ཨིན་འདི་དགོས་ར། ཡིན་ནས་བ་ལེ་ནང་ཁོ་ཚ་དགོས་ར། ཚ་མེད་ན་ཁོ་བ་ལེ་ཟ་གི་ཧོར་མ་ར། དྲི་མ་སྣུམ་མ་དང་ཁོ་ཧ་གོ་འགྲོ། ཁ་ཅིག་ན་ཨོ་ཊི་སི་ཛམ་སྤུ་གུ་དེ་ཚོ་སི་མེལ་དེ་གང་ཞིག་སི་ཊོང་འགྲོ་ཡོད་ན་ཀི་ཨ་ནི་ཊེ་སི་ཊི་བྱས་སེན་སི་བྱས་ཨ་ནི། ཤེབ་བྱས་དེ་ཚོ་ལ་དཔེ་མང་པོ་ལྟ་གི་འདུག So he's like that. ཁོ་བ་ལེ་དཀར་པོ་ཟ་ན་ཚ་དགོས་རེད། དཔེ་ཀྲབ་ཀྲབ་དགོས་རེད། པགས་པ་འདི་ཤུ་ཡས་ཡོད། པགས་པ་གཅིག་པུ་ཟ་གི་ནང་ལོགས་ཟ་གི་མ་རེད། གལ་སྲིད་ངས་སྣུམ་འདྲ་བ་ལེ་འགྲོ་ཟོས་ན་སྣུམ་འདྲ་བ་ལེ་ཚིག་སྐྱོ་དགོས་རེད། འོ་འདི་པགས་པ་གཅིག་པུ་ཟ་གི་རེད། གཞན་པ་ཁོ་ར་གཡུག་གི་རེད། ཨ་ནི་ཅི་ཀེན་ན་གེ་ཊི་ཟ་གི་རེད། ཨ་ནི་ངས་ཕིཤ་ན་གེ་ཊི་ཟ་འོ་དེ་འདྲ་སྤྲད་ན་ཁོ་ཟ་གི་མ་རེད། ཨ་ནི་ འབྲས་ད་ངས་འབྲས་བཙོས་ཀྱི་ར། འབྲས་ནང་ངས་གི་ཚ་ཚ་བླུགས་མར་འདྲ་བླུགས་བྱས་ན་ཁོ་ཟ་གི་མ་རེད། དྲི་མ་སྣོམ་མ་ད་ཧ་གོ་གཡུག་གི་རེད། འབྲས་ལ་དེ་པི་ལེན་དགོས། པི་ལེན་པི་ལེན་རྐྱང་བྱས། ཨ་ནི་ཡར་ལེན། ཨ་ནི་ངས་ཨེ་འདྲ་པགས་འགྲོ་ཨེ་འདྲ་བརྫིས་ཡོད། བརྫིས་པི་ལེཊ་ནང་བླུགས་བྱས་ན་ཁོ་རང་ཨེ་འདྲ་རྩེད་མོ་རྩེ་གི་རྩེ་གི་ལེན་གི་ལེན་གི་ཟ་གི་ཟ་གི་ལེན་གི་ལེན་གི་ཟ་གི་ཟ་གི་གཡུག་གི་གཡུག་གི་བྱེད་ཀྱི་ཡོད། Does he eat fruits? No, no, no. ཁོ་ཕུ་རུ་ཊི་ད་ཅི་ཟ་གི་མ་རེད། ཕུ་རུ་ཊི་ཅི་ཟ་གི་མི་འདུག་གང་ཞིག་མི་དེ་ནི་ཨ་ལར་ཇིག་འགྲོ་གི་ཡིན་ཟེར། ངས་ལབ་ས། like you know སྤུ་གུ་འདི་འདྲའི་སྒང་ལ་ག་རེ་sense of smell ལས taste ལས་རུང་མཉམ་མཉམ་ལས་རུང་ཟ་གི་མི་འདུག་ཅེ། ཁོ་ཨོ་མ་ཆག་ག་འདུག་ར་ཡ། ཟླ་བ་བདུན་བརྒྱད་ཙམ་ར་མོག་མོག་ཡག་ཡག་པོ་ཟེར། ངས་མོག་མོག་ར་ཁ་ནང་སྙོམ་སྙོམ་ང་ཚོ་བོད་པ་བྱེད་ཡ་ནམ་རྒྱུན་སྙོམ་སྙོམ་བཏང་རང་ཁ་ནང་ཨེ་སྤྲད་ཅོ། འོ་དེ་སྤྲད་ཀྱི་ཡོད་ངས། ཡག་པོ་དཔེ་ཟེར། མོག་མོག་གསུམ་བཞི་ད་ཨ་རམ་ཟེར། ད་ལྟ་མོག་མོག་ཟ་ཡ་བའི་བན་བྱེད་ཤོག་འོ་འགྲོ་རེད་འདུག་ད། ང་ཚོ་གི་པི་རའི་ཝེ་ཊི་སི་ཊུ་ཌེན་ཊི་གི་པི་རིན་སི་པལ་ཚེ་རྡོ་རྗེ་ལགས་སུའི་ཙར་ལེན་ནས་ཕེབས་ཡོད་རེད། པེ་རིས་ལ། ཁོ་ད་རེས་སླེབས་ཡོད་རེད་ཡ། ཁོ་འདི་ངས་ལ་མག་སའི་འགྲོ་རེད་ཡ། ཨ་ནི་ཁོ་ད་རེས་ཁོ་རྒྱག་ནོར་བདེ་བ་ཅིག་ཧོ་ཊེལ་ལ་བསྡད་ཡོད་ལ་ས། So tomorrow I will be, you know, taking him out, probably to Ya Cafe རུ་ཁྲིད་དགོས་བསམ་ས་སང་ཉིན། རོགས་པ་ཁ་ཤས་ཤིག་སྐད་བཏང་། ཨ་ནི་ཡ་ཨ་ནི་སང་ཉིན་ཁོ་ལ་སི་ཊི་རི་ཊི་འགྲོ་ཅིག and then probably I will come live ལས་ཅིག But yes, if suppose, you know, མི་དེ་ཚོ་རེ་ཀོཌ་མ་བྱེད་ན་ལས་ཡིན་ད། When your younger sister come back ལས། ང་ལ་ཡང་གར་སི་སི་ཊར་འགྲོ་འདོད་ནི་མེད། You take care of me so much. Maxi, thank you. Me too coming ལས། ཀོང་པོ་ལ་མོ་ལ་འཛུམ་མ་ལ་ཡིན་ལི་ལ་མི། ལི་ཡིན་ན་ཁྱོད་ས་ད་རིང་སང་ཉིན་རང་ཐོན་ཤིག་ད་ཁྱོད་རང་། Is that Kungala picture on that Tibetan TV profile? She looks hot. Did she lose weight? ལས། མ་རེད་མ་རེད། ཀུང་ག་ལ་མ་རེད། གང་ཞིག་བུ་མོ་གཞན་པ་དེ་འདྲ་གི་པར་འགྲོ་དེ་འདྲ་བླུགས་ཡིན་ཟེར། ཨིན་ཇིའི་བུ་མོ་འགྲོ་དེ་འདྲ་ཡིན་ཟེར་གང་ཤག་She meant your younger daughter ལས། མོ་པོ་རོ་བྷ་བྷ་ལི་མོ་ཉི་མ་གཉིས་གསུམ་ནང་སླེབས་ཀྱི་ཡོད། I don't know how much. ག་ལ་མོ་དེ་ནས་མར་འགྲོ་དུས་ཁོ་རང་ཉིད་ཀྱི་ལ་ཡིན་པ། མོ་ཁ་ཤས་མོ་ཆུ་རྐྱལ་དགའ་པོ་དཔེ་རེད་ཡ། She's very good. མོ་སུའི་མིང་དཔེ་ཡག་པོ་རེད་མོ་ཡ། ཨ་ནི་ཡང་མཚམས་མཚམས་བུ་མོ་ཆུང་ཆུང་ར་ལོ་ད་18་ར། ཨ་ནི་པར་ཀེ་རོ་བླངས་ད་བིཆ་ལ་འགྲོ་ར། ཨ་ནི་ཧ་གོ་ཡ། པར་ཀེ་རོ་བླངས་ད་མཚོ་དེ་ཚོ་ལ་ཡ་ཡ་ཤུ་རྐྱལ་ཤེས་ཀྱི་ཡ། ཁོ་ཚོ་སྟོན་གོ་ར། མི་དེ་ཚོ་ལ་ང་ཆུ་ཡོད་རྐྱལ་ཤེས་ཀྱི་ཡོད་ལ་ནི་ཆུ་དཀྱིལ་མ་དེ་ལ་འགྲོ་ཨ། ཆུ་རྦ་རླབས་འགྲོ་རྒྱབ་ར་མ་དེ་མི་ཤི་དེ་ལ་ང་ཧ་གོ་མེད་དེ་ལན་པ་ཉེ། ངས་ལབ་ཡོད་ད་ལན་པ་ཉེ། ཁྱོད་ཉི་མ་ཐ་མ་གཅིག་ཡང་མོ་ཐ་མ་གཅིག་ཉི་མ་ཉི་མ་རེད། བར་སྐབས་ཅིག་ལ་སར་ཇི་རེ་ཅིག་འདུག་བ་ཅིག་འགྲོ་ནས་ཁོ་ཚོ་དེ་དུས་ང་ཚོ་པེ་རིས་གི་སྤུ་གུ་ཏིས་སྤུ་གུ་ཡང་སི་ཊར་དེ་ཚོ་ང་ལ་རྗེས་ལ་ས་ཨ་ཅག་ལྷག་པ་ལ་སར།